Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་དེ་གུས་པ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཡུལ་ཁག་གི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་དུ་ཕྱིར་ཕེབས་ཞལ་སོར་འཁོད་པའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་56འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཀརྨ་པ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། བོད་ཀྱི་ནང་ལ་དགེ་འདུན་པ་ཞིག་གིས་བོད་དོན་ལས་འགུལ་སྤེལ་བའི་རྐྱེན་གྱིས་རྒྱ་མིའི་ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་སྟེ་སྨན་ཁང་དུ་བསྐྱལ་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་གཉིས་ལས་ལྷག་མེད་པའི་སྐབས་འདིར། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཕྱོགས་གཏོགས་ངེས་མེད་ཀྱིས་མངའ་སྡེ་ཁག་གི་ནང་ལ་ལས་འགུལ་ཤུགས་ཆེ་སྤེལ་བཞིན་པའི་སྐོར་དང་། ཡང་། ཨི་རག་གི་དཔུང་དམག་གིས་གྲོང་ཁྱེར་མོ་སུལ་གྱི་ས་ཁུལ་རྒྱ་ཆེ་ཞིག་ཨི་སི་ལམ་རྒྱལ་ཁམས་དྲག་འདེད་པའི་དབང་འོག་ནས་ཕྱིར་ལེན་བྱེད་ཐུབ་ཡོད་པའི་གནས་ཚུལ་དང་། བོད་མདོ་སྨད་རྔ་པ་ཀིརྟི་དགོན་དུ། ཀིརྟི་ཚང་གདན་ས་གོང་འོག་གཉིས་ཀྱིས་གཙོས་པའི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་10པ་དེ་ཚོགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལྔ་ཡི་ནང་ལ་ཆོས་སྲིད་ཀྱི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་ཀྱི་ནང་ལ། འཛམ་གླིང་གི་ཞི་བདེའི་རྨང་གཞི་འདི་ནི་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་དང་གཞན་ཕན་བྱམས་བརྩེའི་སེམས་བསྐྱེད་དེ་ཡིན་པའི་བཀའ་སློབ་ཟབ་མོ་སྩལ་བའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཕྱིར་ཕེབས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་ཁག་གི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཟླ་10པའི་ཚེས་24རེས་གཟའ་ཟླ་བའི་ཉིན་མོ་ཐོག་མར་བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་ག་གལ་གནམ་ཐང་དུ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་གཞུང་ཞབས་མི་སྣ་ཁག་དང་། མི་མང་གིས་ཕེབས་བསུ་ཞུས་པའི་རྗེས་སུ། བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་པའི་སྐབས་ལ་རྡ་སའི་སེར་སྐྱ་མི་མང་ཡོངས་ཀྱིས་མགོན་པོ་མཆོག་ལ་དད་གུས་སྤྲོ་གསུམ་གྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། Благородные сыновья или благородные дочери, желая практиковать. ད་རེས་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཡུལ་ཁག་ཁག་ལྔའི་ནང་ལ་མཛད་འཕྲིན་ཐོག་མ་དེ། Šādi putra, kāds dēls vai meita. ཕྱི་ཟླ་10པའི་ཚེས་10ཉིན་མོ་ལ་ཏི་ཝི་ཡ་ཡུལ་གྱི་ནང་ལ་ཚད་མ་རྣམ་འགྲེལ་གྱི་གསུང་ཆོས་ཀྱི་སྒོ་ནས་དབུ་འཛུགས་གནང་ཡོད་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་འདི་གསུངས་འདུག་བ། ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་ལྟོས་ནས་གྲུབ་པ་ཞིག་མ་གཏོགས་མ་ལྟོས་པའི་རང་དབང་གི་སྒོ་ནས་གྲུབ་པས་སྟོང་བ་རེད། ཟེར་ན་སྟོང་པ་ཉིད་ཟེར་ཡག་གི་སྟོང་ཟེར་ཡག་དེ་གང་གིས་སྟོང་པ་རེད་ཟེར་ལབ་ན། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། དེ་ནས་ཕྱི་ཟླ་10པའི་ཚེས་14ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའུ་ཙི་ལན་ཡུལ་གྱི་ནང་ལ། ཡུལ་གྱི་ངོས་ནས་གཏན་ནས་ད་ཕ་གིར་གྲུབ་མ་མྱོང་བ་ཅིག་མཐོང་ཡོང་དུས་ཙང་ནས་ད་མེད་པ་རེད་པས་ཟེར་ན། མེད་པ་རེད་ཟེར་ན། མངོན་སུམ་ལ་སྙོན་པ་རེད། ཐ་སྙད་ལ་སྐུར་བ་བཏབ་པ་རེད། ད་མེད་པ་མ་རེད། དོན་གྱི་ངོས་ནས་གྲུབ་ཡོད་མ་རེད། ད་ག་རེ་ཟེར་ན། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་རེད། བརྟེན་ནས་བཏགས་ཙམ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་སློབ་དཔོན་ཀ་མ་ཤི་ལས་མཛད་པའི་སྒོམ་རིམ་བར་མ་དང་། རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་བ་དང་། དེ་ནས་ཕྱི་ཚེས་15ཉིན་མོ་ཡེ་ཤུ་དང་ཧིན་རྡུ། ཨིས་ལམ་དང་ཇུ་ཌི་ཡ་བཅས་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་མི་སྣ་ཁག་དང་མི་མང་སྟོང་ཕྲག་འདུ་འཛོམས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། It's an individual's life or survival entirely depend on rest of the community. འཛམ་གླིང་ཆོས་ལུགས་ཚང་མས་བྱམས་བརྩེ་དང་བཟོད་སྒོམ་ཆོག་ཤེས་སོགས་ཀྱི་བླང་དོར་བསླབ་བྱ་གཅིག་མཚུངས་ཡོད་པ་དེ་དག་རྩ་ཆེར་འཛིན་ནས་ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཆོས་ལུགས་ཁག་ནང་ཁུལ་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་རྗེས་ཕྱི་ཟླ་10པའི་ཚེས་16གི་ཉིན་མོ་སོ་ལོ་ཝི་ཀི་ཡའི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་ཡུལ་དེའི་གཙུག་ལག་སློབ་གྲྭར་ན་གཞོན་ཚོ་ལ་ཆོས་དང་མ་འབྲེལ་བའི་མི་ཆོས་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་རྒྱུར་འབད་བརྩོན་བྱེད་དགོས་པའི་མང་ཚོགས་བཀའ་སློབ་ཞིག་གནང་ཡོད་པ་རེད། The creation of peace world, peaceful world, entirely depend on us. དེ་བཞིན་དེའི་ཉིན་མོ་སོ་ལོ་ཝི་ཀི་ཡའི་སྲིད་འཛིན་སྐུ་ཞབས་ཨན་ཐྲེ་ཀེས་ཀ་དང་མཇལ་འཕྲད་གནང་སྟེ། འཛམ་གླིང་ཞི་བདེ་དང་དེ་མིན་གནད་དོན་གལ་ཆེན་མང་པོའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། ཕྱི་ཟླ་10པའི་ཚེས་17གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་ཞབས་སོར་འཁོད་དེ་མི་མང་སྟོང་ཕྲག་མང་པོས་བོད་ཀྱི་རྒྱལ་དར་འཕྱར་བ་དང་དུང་རྒྱ་ཆོས་རོལ་གྱི་སྒྲ་དབྱངས་དང་གླུ་གར་འཁྲབ་སྟོན་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་འདུ་འཛོམས་དེའི་སར་བཀའ་སློབ་སྩལ་གནང་ཡོད་པ་རེད། Now, my commitment regarding Tibet is preservation of Tibetan ecology. Take special care about Tibetan environment or ecology. དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་ཕྱི་ཟླ་10པའི་ཚེས་21ནས་ཉི་མ་གཉིས་ཀྱི་རིང་ལ་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་ཡོད་པ་རེད། མུ་མཐུད་ནས་ཨ་ནི་ དབུ་མའི་གཞུང་འདི་དེ་གཟིགས། ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཉམས་བཞེས་གནང་། ཨ་ནི་ཅིག་ཚོགས་གསོག་སྒྲིབ་སྦྱོང་དེ་འདྲ་ཡི་གནང་བྱས། ཨ་ནི་གཞུག་གུ་ཨ་ནི་ལྷོ་གནས་ལ་ཡ་བསགས་སྦྱང་དང་འབྲེལ་བའི་ཨ་ནི་དབུ་མའི་གཞུང་ལ་ཡ་བོད་ཀྱི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་པའི་སྒོམ་བསྐྱོན་ནས་དེ་རྣམ་པའི་ཁ་ཐུག་ལ་ཡ་ཨ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་ཕུལ་མཁན་བྱུང་ནས་དེ་གཟིགས་ནས་རྐྱེན་བྱས་ནས་ཨ་ནི། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཡག་གི་འོ་ད་ལྟ་བའི་དཔྱད་པ་རྫོགས་ཡག་དེ་འདུག་བྱུང་བ་རེད། དེ་ནས་སྟོན་པ་བཅོམ་ལྡན་འདས་ལ་སྨྲ་མི་ཤེས་པའི་དད་པ་དམིགས་བསལ་གྱིས་འཁྲུངས་ནས་ཨ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། དེའི་ཉིན་རྒྱབ་ཏུ་ཡུ་རོབ་ཡུལ་ཁག་མང་པོ་དང་ས་གནས་བོད་མི་བཅས་མི་མང་ཁྲི་གཅིག་ལྷག་ཙམ་ཞིག་ལ། བདེ་སྐྱིད་ངོ་མའི་འབྱུང་ཁུངས་ཞེས་པའི་བརྗོད་གཞིའི་ཐོག་ལ་མང་ཚོགས་བཀའ་སློབ་གནང་བའི་སྐབས་དེར། གྲོང་ཁྱེར་མི་ལན་གྱི་སྤྱི་ཁྱབ་པ་སྐུ་ཞབས་གུ་སི་པེ་སི་ལ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དུ་གྲོང་ཁྱེར་མི་ལན་གྱི་ཆེས་མཐོའི་མི་སེར་གྱི་ཕྱག་འཁྱེར་འབུལ་བཞེས་གནང་ཡོད་པ་རེད། དེ་རྗེས་དད་ལྡན་མང་ཚོགས་ཡོངས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་བསྩལ་གནང་སྟེ་ད་རེས་ཡུ་རོབ་ཡུལ་ཁག་ཁག་ལྔའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མཇུག་སྒྲིལ་གནང་སྟེ་བཞུགས་སྒར་དུ་ཕྱིར་ཕེབས་ཞབས་སོར་འཁོད་གནང་ཡོད་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་ཨེ་ནི། ཕན་ཚུན་ལྟོས་པའི་སྒོ་ནས་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཨ་ནི་མེ་ཐ་ཡེ་སེ་ཨ་ནི་ཏང་ཏ་ཡེ་སེ་ཡ་ཅིག་གཏན་ཚིགས་གཅིག་པུ་ད་གའི་སྟེང་ནས་ཡོང་ཐུབ་ཀྱི་ཡོད་རེད། འོ་ད་འདི་གསུངས་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་56་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་གསུང་བཤད་ཀྱི་ནང་ལ། དེང་དུས་དུས་རབས་དང་ཁོར་ཡུག་གི་འཕོ་འགྱུར་འདིའི་ནང་ལ་བོད་མི་རིགས་ཀྱི་གཟི་བརྗིད་དང་དོན་སྙིང་དེ་དག་མ་བརླག་པར་གཅེས་འཛིན་བྱེད་པའི་ཐོག་ནས་མི་རབས་ནས་མི་རབས་བརྒྱུད་སྤྲོད་བྱེད་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ག་རེ་རེད་ཟེར་ན་ཅིག་ཆབ་སྲིད་ཀྱི་དམིགས་ཡུལ་དེ་ལམ་སང་ལམ་སང་ཅིག་འགྱུར་ཆོག་ཆོག་རེད་པ་ཅིག་རེད། ད་ནང་བཞིན་ཅིག་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་ཡིན་ནའི་ལམ་སང་ལམ་སང་འགྱུར་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡིན་ནའི་ཅིག་ལོ་ཁ་ཤས་ནང་ལ་འཕོ་འགྱུར་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་གི་ཅིག་ཆོས་དང་སོ་སོའི་གི་རིག་གཞུང་དང་། སོ་སོའི་གི་སྲོལ་རྒྱུན་ལ་ཡ་མཐའ་གཅིག་ཏུ་བློ་དཀར་སེམས་དཀར་བྱེད་དགོས་རེད། དེ་འགྱུར་ལྡོག་མེད་པ་ཅིག་བློ་དཀར་སེམས་དཀར་ཅིག་མཐའ་གཅིག་ཏུ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་ཀརྨ་པའི་བཀའ་སློབ་ཀྱི་མཇུག་ཏུ་བཙན་བྱོལ་བོད་མིའི་མི་འབོར་ཉུང་དུ་འགྲོ་གི་ཡོད་པ་དང་བསྟུན་འཆར་གཞི་རྒྱང་རིང་པོ་དགོས་རྒྱུ་གལ་ཆེ་བའི་སྐོར་གསུངས་འདུག། ད་ནང་བཞིན་ང་ཚོའི་གི་བབ་བརླིང་བརྟན་གསུམ་གྱི་སྒོ་ནས་དུས་རབས་དང་ཁོར་ཡུག་གི་འཕོ་འགྱུར་ལ་ཡང་ལྟ་ཞིབ་བྱས་བྱས། ཨ་ནི་བོད་མི་རིགས་ཀྱི་ཆེད་དུ་བོད་མི་རིགས་ཀྱི་མ་འོངས་པའི་ཆེད་དུ་ཅིག་འཆར་གཞི་རྒྱུན་རིང་པོའི་གི་འཆར་གཞི་ཅིག་བཀོད་ཐུབ་དགོས་རེད་བསམ་དྲན། ད་ལྟ་ང་ཚོའི་གི་བཙན་བྱོལ་གྱི་ནང་ལོགས་ལ་ཡ་ད་ག་འདྲ་སྔར་དང་མི་འདྲ་བའི་འགྱུར་ལྡོག་ཆེན་པོ་རེ་འགྲོ་བསྡད་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན་བོད་ནས་ཚུར་ཡོང་མཁན་གྱི་ད་གསར་འབྱོར་ཟེར་ན་འདྲ་འདུག་ད་བོད་པ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། དེ་ད་འགྱུར་ལྡོག་ཆེན་པོ་ཅིག་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ཡོད་པའི་ཅིག་བོད་མི་དེ་ཚོའི་གྲངས་འབོར་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། མང་པོ་ཞིག་རྒྱ་གར་ག་རེ་ཞུ་ཕྱི་རྒྱལ་ལུང་པར་འགྲོ་གི་ཡོད་རེད། འདི་ནས་ཁ་ཤས་བོད་ཕར་ལོག་འགྲོ་མཁན་དེ་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། བྱས་ཙང་བཙན་བྱོལ་གྱི་མི་འབོར་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་དུས་ཚོད་ལ་ཡ་ང་ཚོས་ངེས་པར་དུ་ཅིག་དུས་རབས་དང་ཁོར་ཡུག་གི་འཕོ་འགྱུར་ག་འདྲ་འགྲོ་གི་འདུག་དེ་ལ་ལྟ་ཞིབ་བྱས་བྱས། མ་འོངས་པ་ལ་རྒྱུན་རིང་པོའི་འཆར་གཞི་ཅིག་བཀོད་ཐུབ་དགོས་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་མ་གཏོགས་ལོ་ཁ་ཤས་ཅིག་ལ་ཡ་ཅིག་འགྲོ་ལོ་ཙི་ལོ་ཙི་རུ་ཅིག་དེ་འདྲ་ཅིག་གི་ཕལ་ཆེར་འགྲིག་ཐུབ་ཡ་མེད་པའི་གནས་སྟངས་རུ་ཅིག་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག། མཛད་སྒོར་སྲིད་ཚབ་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་བཀའ་སློབ་གནང་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཕྱི་ནང་གཉིས་ནས་ཤེས་ལྡན་པ་སྐྱེད་སྲིང་གནང་རྒྱུར་འབད་བརྩོན་གནང་དགོས་ཞེས་གསུངས་འདུག་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ནི་ཕྱི་ལོ་1960་ལོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ལམ་སྟོན་འོག་གསར་འཛུགས་གནང་བའི་སློབ་གྲྭ་ཞིག་རེད། ལོ་འཁོར་གྱི་སློབ་གྲྭའི་དུས་ཆེན་ཉིན་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་སློབ་གྲྭའི་ཁྱོན་ཡོངས་ཀྱི་གནས་སྟངས་སྙན་སྒྲོན་ཞུས་པའི་སྐབས། མི་ལོ་56་ནང་སློབ་གྲྭ་དང་སྦྱོང་བརྡར་ལྟེ་གནས་ཁང་སོགས་རྒྱ་བསྐྱེད་དེ་སྡེ་ཚན་ཁག་25་ཡོད་པ་དང་། དགེ་རྒན་དང་སློབ་ཕྲུག་ཁྱོན་13000་ལྷག་ཡོད་ཅེས་གསུངས་འདུག་བོད་ཕྲུག་ཁྱིམ་སྡེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གནའ་དེང་ཟུང་དུ་འབྲེལ་བའི་ཤེས་ཡོན་གྱི་ལྟེ་གནས་ཁང་ཆེ་ཤོས་དེ་ཡིན་པ་རེད། བོད་ཀྱི་ནང་ལ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ནས་གོམ་བགྲོད་གནང་བའི་རྐྱེན་གྱིས་རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་དང་གཅར་རྡུང་དྲག་པོ་བཏང་སྟེ་སྨན་ཁང་དུ་བསྐྱལ་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་མདོ་སྨད་རྔ་བ་ཀིརྟི་དགོན་དུ་ཚད་མའི་དགུན་ཆོས་ཆེན་མོ་འཚོགས་བཞིན་པའི་སྐབས་དེར། ཀིརྟི་དགོན་པ་གི་དགེ་འདུན་པ་ཞིག་གིས་རྔ་བའི་ཁྲོམ་གཞུང་དུ་ཞི་བའི་གོམ་བགྲོད་ཀྱིས་ངོ་རྒོལ་སྐད་འབོད་བྱས་ཡོད་འདུག་ཀྱང་། ཕྱིས་སུ་ཉེན་རྟོག་པ་གི་རྡུང་རྡེག་འོག་སྨན་ཁང་དུ་སྐྱེལ་དགོས་བྱུང་བ་ལས། ད་ལྟ་ཁོང་གི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མི་འདུག། ལོ་འདི་འགའི་ནང་མདོ་སྨད་རྔ་བའི་ཕྱོགས་སུ་ཁེར་རྒྱུག་གིས་ཞི་བའི་གོམ་བགྲོད་ཀྱི་ཁྲོམ་སྐོར་ལས་འགུལ་སྤེལ་མཁན་ཡང་ཡང་བྱུང་གི་ཡོད་པ་སྤྱི་ལྟར་དུ། ཟླ་འདིའི་ཚེས་17་གི་ཉིན་ལ་༸གོང་ས་མཆོག་གི་སྐུ་པར་གྱི་པར་སྒྲོམ་ཞིག་ལག་ཟུང་གིས་མཐོ་རུ་བཏེགས་ཏེ། བོད་ལ་རང་དབང་དགོས། རྒྱལ་བ་ཡིད་བཞིན་ནོར་བུ་མཆོག་ཁྲི་ལོ་བརྟན་པར་ཤོག་ཅེས་ཁྲོམ་སྐོར་གྱིས་སྐད་འབོད་བྱས་པའི་སྐབས་སུ། ཉེན་རྟོག་པས་དེ་མ་ཐག་བཙན་ཁྲིད་བྱས་ཡོད་འདུག། ཚེས་18་ཀྱི་ཉིན་དེ་འཛིན་བཟུང་བཙན་ཁྲིད་བྱས་ཚར་རྗེས་ཀྱི་ཕྱི་ཉིན་ལ་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་རྫོང་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་ས་གནས་བོད་མི་ཁ་ཤས་ཀྱིས་ཤེས་རྟོགས་བྱུང་ཡོད་འདུག། དེ་ཡང་ཚེས་17་གི་ཉིན་བློ་བཟང་ཚུལ་ཁྲིམས་ལགས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་བཀག་ཉར་ཁང་དུ་ཉེན་རྟོག་པས་བློ་བཟང་ཚུལ་ཁྲིམས་ལ་གཅར་རྡུང་ཚབས་ཆེན་བྱས་ཏེ། མྱུར་སྐྱོབ་ཀྱི་སྨན་བཅོས་བྱ་དགོས་བྱུང་ཡོད་པ་གནས་ཚུལ་འགྲེལ་བརྗོད་པ་ཚོས་ཚོད་དཔག་བྱེད་ཀྱི་འདུག། ཡིན་ན་ཡང་དེའི་རྗེས་ནས་ད་ལྟའི་བར་དུ་བློ་བཟང་ཚུལ་ཁྲིམས་ལགས་སྨན་ཁང་དུ་ཡོད་པའམ་ཡང་ན་བཀག་ཉར་ཁང་དུ་ཡོད་པ་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་མ་ཟད། བློ་བཟང་ཚུལ་ཁྲིམས་ལགས་ཀྱི་འབྲེལ་ཡོད་ནང་མི་ཚོ་ལ་ཡང་གནས་སྟངས་ཁ་གསལ་གང་ཡང་རག་གི་མེད་པ་རེད་འདུག། སྤྱིའི་ཆ་ནས་ཟླ་བ་འདིའི་ཚེས་2་ཀྱི་ཉིན་ནས་ཚེས་23་གྱི་བར་ཏེ་ཉི་མ་20་གི་རིང་ལ་བོད་མདོ་སྨད་རྔ་བ་ཀིརྟི་དགོན་དུ་དགོན་སྡེ་གང་ས་ནས་ཕེབས་པའི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་10་པ་དེ་ཚོགས་ཡོད་ལ། གནས་ཚུལ་མཁོ་སྤྲོད་པ་ཁ་ཤས་ཀྱིས་བཤད་ན། དགུན་ཆོས་ཀྱི་སྐབས་སུ་མངོན་ལྐོག་གང་རུང་ནས་དམ་དྲག་ཆེན་པོ་བྱས་ཡོད་ཀྱང་། དགོན་པའི་ནང་དུ་དོན་རྐྱེན་གང་ཡང་མ་བྱུང་བ་གི་ངང་དགུན་ཆོས་ཆེན་མོ་ལེགས་པར་ཚོགས་ཐུབ་ཡོད་འདུག། ཡིན་ན་ཡང་གོང་གི་རྔ་བ་རྫོང་གི་ཁྲོམ་གཞུང་དུ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་ཁེར་རྒྱུག་གིས་ཞི་བའི་སྐད་འབོད་གནང་སྐབས། ཏག་ཏག་ཚད་མའི་དགུན་ཆོས་ཆེན་མོ་འཚོགས་བཞིན་པའི་སྐབས་དང་འཁེལ་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་། གཞན་ཡང་བོད་རང་དབང་ཐེབས་རྩ་ཁང་བཅས་ཀྱིས། རྒྱ་ནག་གཞུང་གིས་མཚོན་ཆ་གང་ཡང་མེད་པ་གི་ཞི་བའི་ངོ་རྒོལ་བ་ལ་རྡུང་རྡེག་བཏང་སྟེ་སྨན་ཁང་དུ་སྐྱེལ་བའི་འབྲེལ་ཡོད་ཉེན་རྟོག་པ་དེ་རྩད་གཅོད་བྱ་དགོས་པ་དང་། ཡང་ཞི་བའི་ངོ་རྒོལ་བ་གི་ཐོག་ལ་དྲག་པོའི་བྱ་སྤྱོད་སྤེལ་ཚུལ་མཚམས་འཇོག་བྱ་དགོས་པ། གཞན་ཡང་བློ་བཟང་ཚུལ་ཁྲིམས་ལགས་ཀྱི་ད་ལྟའི་གནས་སྟངས་ནང་མི་ཚོ་ལ་ཤེས་རྟོགས་བྱ་བའི་ཁེ་དབང་ཡོད་པ་སོགས་ཀྱི་འབོད་སྐུལ་ཞུས་འདུག། གནས་ཚུལ་མཁོ་འདོན་གནང་མཁན་གྱིས་བརྗོད་ན། མདོ་སྨད་རྔ་བའི་ཕྱོགས་སུ་འདས་པའི་ལོ་ཤས་ཀྱི་ནང་དུ་ཁེར་རྒྱུག་གིས་ཞི་བའི་སྐད་འབོད་གནང་མཁན་རྣམས་ལ་རྒྱ་ནག་གཞུང་གིས་རྒྱུན་རིང་པོ་ལ་བཀག་ཉར་བྱས་པའི་རྗེས་སུ། གསང་བའི་ཐོག་ཉེས་མིང་སྣ་ཚོགས་ཀྱི་ཐོག་ནས་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པ་སོགས། བློ་བཟང་ཚུལ་ཁྲིམས་ལགས་ལ་ཡང་རྒྱ་ནག་གཞུང་གིས་ཉེས་འཛུགས་བྱ་ངེས་པ་དང་། ལྷག་པར་དུ་ད་ལྟའི་ཆར་བློ་བཟང་ཚུལ་ཁྲིམས་ལགས་ཀྱི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པ་འདིས་གི་ཁོང་གི་བདེ་ཐང་ལ་ཡང་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཀྱང་ས་གནས་ཀྱི་འབྲེལ་ཡོད་མི་དང་། ཡང་ན་རྒྱ་ནག་ནང་ཁུལ་གྱི་རྒྱལ་སྤྱིའི་གསར་ཁང་ཁག་གི་ས་གནས་གསར་འགོད་པ་ཚོར་སྐད་ཆ་དྲིས་ཀྱང་། རྔ་བའི་ཕྱོགས་ཀྱི་གནས་ཚུལ་སྤྱིའི་ཆ་ནས་རག་ཁག་པོ་ཡོད་པ་དང་། དེ་ལས་ཀྱང་བློ་བཟང་ཚུལ་ཁྲིམས་ལགས་ཀྱི་གནས་ཚུལ་གྱི་ཐད་ནས་ཤེས་རྟོགས་གང་ཡང་བྱུང་ཐུབ་ཀྱི་མི་འདུག་པར་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་གཉིས་ཙམ་ལས་ལྷག་མེད་པའི་སྐབས་འདིར། མངའ་སྡེ་མང་པོ་ཞིག་གི་ནང་ལ་ཕྱི་ཟླ་11་པའི་ཚེས་8་ཀྱི་འོས་འདེམས་ཀྱི་དུས་ཚིགས་དངོས་གཞིའི་སྔོན་ལ་འོས་ཤོག་འཕེན་གྱི་ཡོད་པ་དང་། ད་ག་ནང་བཞིན་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཏན་དང་སྐུ་ཞབས་ཌོ་ནལ་ཁྲམ་རྣམ་གཉིས་ཀྱིས་ཚོགས་པ་དང་འོས་མི་སུ་ཞིག་ལ་ཕྱོགས་གཏོགས་ངེས་གཏན་མེད་པའི་མངའ་སྡེ་ཁག་གི་ནང་ལ་འོས་ཤོག་ཐོབ་ཐབས་སུ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་གྱི་ཡོད་པ་རེད། འདི་ལོ་2016་གི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་འདི་ནི་ཉེ་བའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་རྩོད་གླེང་ཆེ་ཤོས་དང་དུས་ཡུན་རིང་ཤོས་ཤིག་ཏུ་གྱུར་ཡོད་པ་རེད། འོས་འཕེན་མི་མང་འགའ་ཞིག་གིས་འོས་བསྡུ་འདིའི་ཐོག་ལ་སེམས་ཁྲལ་བྱེད་རྒྱུ་མཚམས་འཇོག་བྱས་ཏེ། འོས་བསྡུའི་དུས་ཚིགས་དངོས་གཞིའི་གོང་ལ་འོས་ཤོག་འཕེན་གྱི་ཡོད་པ་རེད། I'm going to cast my ballot. ངས་རང་གི་འདོད་མོས་ནང་བཞིན་འོས་ཤོག་འཕེན་ནས་འདིའི་ཐོག་ལ་སེམས་ཁྲལ་བྱེད་མི་དགོས་པ་བྱེད་ཀྱི་ཡིན། Let myself feel the pressure anymore. རྒྱུ་མཚན་འདི་ལ་བརྟེན་ནས་རེས་གཟའ་ཟླ་བའི་ཉིན་མོ་འོས་བསྡུ་ས་གནས་འགའ་ཞིག་ཏུ་མི་མང་གི་རུ་སྟར་ཧ་ཅང་རིང་པོ་བསྒྲིགས་ཡོད་པ་དང་། ཊེག་སཱས་མངའ་སྡེ་དེའི་གྲོང་ཁྱེར་ཧུ་སི་ཊོན་གྱི་ནང་ལ་མི་མང་ཚོས་མི་ཚོགས་ཆེན་པོ་འདི་ཙམ་ཡོང་བའི་ཚོད་དཔག་གནང་མེད་པ་རེད། མི་མང་རྣམས་རུ་སྟར་ཧ་ཅང་རིང་པོ་བསྒྲིགས་ཏེ་སྒུག་བསྡད་པའི་དུས་རིང་འདི་ལ་ཡང་སྲིད་དོན་ཚོགས་པ་ཁག་གིས་མང་ཚོགས་ལ་བརྒྱུད་སྐུལ་གྱི་གནོན་ཤུགས་ཆེན་པོ་སྤྲོད་བཞིན་པ་དང་། དཔེར་ན་ཊེག་སཱས་མངའ་སྡེ་འདིའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཤི་ལ་ཇེག་སན་གྱིས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱེད་མཁན་མི་མང་རྣམས་རང་ཕྱོགས་སུ་འགུག་ཐབས་གནང་གི་ཡོད་པ་རེད། It is a vote. འོས་བསྡུ་འདི་ནི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལས་དབང་དང་ལྕམ་ཧི་ལ་རི་གི་མ་འོངས་མདུན་ལམ་གྱི་ཆེད་དུ་རེད། ཁྲིམས་དཔོན་དང་རྫོང་སྡེའི་ཁྲིམས་འཛིན་པའི་གོ་གནས་ཀྱི་ཆེད་དུ་འགྲན་ཞུགས་གནང་མཁན་བུད་མེད་འདི་དག་གི་ཐོག་ལ་ཡང་ང་རང་སྤོབས་པ་ཆེན་པོ་ཡོད། ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཊེག་སཱས་འདི་ནི་སྔར་རྒྱུན་ནས་སྤྱི་མཐུན་ཚོགས་པར་ཕྱོགས་ཞེན་ཅན་གྱི་མངའ་སྡེ་ཞིག་ཡིན་ཀྱང་། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་འོས་མི་རྣམ་གཉིས་ཀྱི་དབར་ལ་འདི་ལོ་མང་ཚོགས་ཀྱི་རྒྱབ་སྐྱོར་གྱི་གྲངས་འབོར་དེ་ཧ་ཅང་ཉེ་བོ་ཡོད་པར་བརྟེན། འདི་ལོ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་མངའ་སྡེ་འདིའི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་ཁ་ཞིག་ཐོབ་སྲིད་པའི་རེ་བ་ཆེན་པོ་ཡོད་པ་རེད། དེའི་བར་ན་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཊིམ་ཁེན་གྱིས་ལྷོ་ཕྱོགས་མངའ་སྡེ་ཕ་ལོ་རི་ཌ་འདིའི་ནང་ལ་ལས་འགུལ་སྤེལ་གྱི་ཡོད་པ་རེད། If we win Florida, we're gonna win. གལ་སྲིད་ང་ཚོ་ལ་ཧྥ་ལོ་རི་ཌ་མངའ་སྡེ་འདིའི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། ང་ཚོར་འོས་འདེམས་ཀྱི་རྒྱལ་ཁ་ཐོབ་རྒྱུ་རེད། ངས་ཞུས་ཆོག་པ་གཅིག་ལ་འདི་ནི་དངོས་འབྲེལ་གྱི་བདེན་པ་དེ་རེད། ཡང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱིས་ཀྱང་ཕྱོགས་ཞེན་ངེས་གཏན་མེད་པའི་མངའ་སྡེ་ཧྥ་ལོ་རི་ཌ་འདིའི་ནང་ལ་ཡང་རྒྱལ་ཁ་ཐོབ་པ་བྱེད་རྒྱུ་འདི་ནི་གལ་འགངས་ཆེན་པོ་ཡིན་པ་ཁྱེད་ཚོར་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་ཁོང་རང་གི་རྒྱབ་སྐྱོར་བ་ཚོ་ལ་གླེང་སློང་གནང་སྐབས། ལྕམ་ཁི་ལིན་ཊོན་ལ་རྒྱབ་སྐྱོར་གྱི་གྲངས་ཚད་མཐོ་བ་ཡོད་ལུགས་ཤོད་མཁན་དེ་དག་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། It's a heavily weighted poll with Democrats, like the ABC. འདི་ཚོ་དམངས་གཙོ་ཚོགས་པ་ལ་ཕྱོགས་རིས་ཀྱི་གྲངས་འབོར་རེད། འོན་ཀྱང་འདས་པའི་ལོ་མང་གི་རིང་ལ་ནོར་འཁྲུལ་མེད་པའི་གྲངས་ཚད་ཕྱོགས་བསྡུས་བྱེད་མཁན་འདི་ཚོ་ལ་བལྟས་པ་ཡིན་ན། རྒྱལ་ཡོངས་ཀྱི་ནང་ལ་ང་ཚོ་ལ་རྒྱལ་ཁ་གཉིས་ཙམ་གྱི་མཐོ་བ་ཡོད་རེད། ཨ་མི་རི་ཀས་ལོ་བཞི་རེའི་མཚམས་སུ་Electoral College་ཞེས་པའི་འདེམས་བསྐོ་ལྷན་ཚོགས་ཀྱི་འཐུས་མིའི་ལམ་སྲོལ་དེ་བརྒྱུད་ནས་སྲིད་འཛིན་འོས་འདེམས་བྱེད་ཀྱི་ཡོད་པ་རེད། དེར་བརྟེན་སྤྱི་ཡོངས་འོས་བསྡུའི་གྲུབ་འབྲས་དེ་ནི་རྒྱལ་ཡོངས་མི་མང་གི་འོས་ཤོག་གི་གྲངས་འབོར་གྱི་ཐོག་ནས་ཐག་གཅོད་བྱེད་རྒྱུ་མིན་པར། འདེམས་བསྐོ་ལྷན་ཚོགས་ཀྱི་འཐུས་མི་རྣམ་པས་འོས་ཤོག་འཕེན་ནས་ཐག་གཅོད་བྱེད་ཀྱི་ཡོད་པར་བརྟེན། མི་འབོར་ཆེ་བའི་མངའ་སྡེ་ཁག་ལ་འདེམས་བསྐོ་ལྷན་ཚོགས་ཀྱི་འཐུས་མིའི་གྲངས་འབོར་མང་བ་ཡོད་པའི་དབང་གིས། འོས་བསྡུའི་ནང་ལ་རྒྱལ་ཕམ་གྱི་ཤུགས་རྐྱེན་ཆེན་པོ་བྱེད་ཀྱི་ཡོད་པ་རེད། ཧྥ་ལོ་རི་ཌ་མངའ་སྡེ་འདིའི་ནང་ལ་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ལྕམ་ཁི་ལིན་ཊོན་ལ་རྒྱབ་སྐྱོར་གྱི་གྲངས་ཚད་4%་ཙམ་གྱི་མཐོ་བ་ཡོད་པའི་ཐོག་ནས། ཨ་མི་རི་ཀའི་ནང་ལ་བུད་མེད་ཀྱི་སྲིད་འཛིན་ཐོག་མ་དེར་འོས་འདེམས་ཡོང་བའི་རེ་གཞི་ཆེན་པོ་ཡོད་པ་རེད། དེའི་བར་ན་ལྕམ་ཁི་ལིན་ཊོན་གྱིས་ད་ཆ་ཁོང་རང་ལ་རྒྱབ་སྐྱོར་ཐོབ་པའི་བློ་གདེང་ཆེན་པོའི་ངང་ནས། མི་མང་ཚོ་ལ་འོས་བསྡུའི་དུས་ཚོད་ཀྱི་སྔོན་ལ་འོས་ཤོག་འཕེན་རྒྱུར་སེམས་ཁུར་གནང་གི་ཡོད་པ་དང་། དུས་མཉམ་དུ། ཧྥ་ལོ་རི་ཌ་མངའ་སྡེ་འདིའི་ནང་ལ་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་འགྲན་ཞུགས་གནང་མཁན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་ལ་ཡང་རྒྱལ་ཁ་ཐོབ་རྒྱུར་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་པ་རེད། ཨི་རག་གཞུང་གི་དཔུང་དམག་དང་དེའི་མཐུན་ཕྱོགས་ཁུར་ཏི་མི་རིགས་ཀྱི་པེ་ཤི་མར་ག་དམག་དཔུང་གིས་ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་འདི་ཨི་སི་ལམ་རྒྱལ་ཁམས་དྲག་འདེད་པའི་དབང་འོག་ནས་ཕྱིར་ལེན་གྱི་དམག་འཐབ་འདིའི་ནང་ལ་གཟའ་འཁོར་གཉིས་ཙམ་སོང་བའི་སྐབས་འདིར། ཨ་མི་རི་ཀའི་དྲག་པོའི་མི་སྣ་ཁག་གིས་གསུང་དོན་བྱས་པ་ཡིན་ན། ཨི་རག་གི་དམག་དཔུང་གིས་གྲོང་ཁྱེར་མོ་སུལ་གྱི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་800་ལྷག་ཙམ་ཞིག་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། ཨི་རག་གི་དཔུང་དམག་གིས་ཡུལ་དེའི་གྲོང་ཁྱེར་ཆེ་ཤོས་གཉིས་པ་མོ་སུལ་འདི་བཞིན་ཨི་སི་ལམ་རྒྱལ་ཁམས་དྲག་འདེད་པའི་དབང་འོག་ནས་ཕྱིར་ལེན་གྱི་དམག་འཐབ་ཤུགས་ཆེ་བྱེད་བཞིན་དུ། གྲོང་ཁྱེར་གྱི་ཕྱི་རོལ་ས་ཁུལ་ཁག་གི་ཐོག་ལ་མེ་སྒྱོགས་ཀྱི་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། ཨི་རག་གི་དམག་དཔོན་ཨབ་དུལ་ཨལ་སཱ་དིག་གིས་གསར་འགོད་པར་བཀའ་མོལ་གནང་སྐབས། དམག་འཐབ་དེ་དུས་ཡུན་རིང་ཐུང་ཇི་ཙམ་འགོར་མིན་ད་ལྟ་བརྗོད་རྒྱུ་ཁག་པོ་རེད་ཅེས་གསུངས་ཡོད་པ་རེད། དུས་ཚོད་ཀྱི་སྐོར་ལ་བརྗོད་རྒྱུ་ཁག་པོ་རེད། ང་ཚོས་ཞི་བའི་མི་སེར་རྣམས་སྲོག་སྐྱོབ་བྱེད་དགོས་པ་དང་། ཨི་སི་ལམ་རྒྱལ་ཁམས་དྲག་འདེད་པ་དེ་དག་རྩ་མེད་གཏོང་དགོས་ཀྱི་ཡོད་ཙང་། དུས་ཡུན་ཇི་ཙམ་འགོར་མིན་ཧ་གོ་གི་མ་རེད། དམག་འཐབ་དེ་གཟའ་འཁོར་གཉིས་ཙམ་སོང་བའི་སྐབས་འདི་ལ། ཨི་རག་གི་དཔུང་དམག་དང་ཁུར་ཏི་མི་རིགས་ཀྱི་དཔུང་དམག་གིས་གྲོང་ཁྱེར་མོ་སུལ་གྱི་ཕྱི་རོལ་དུ་ཀི་ལོ་མི་ཊར་15་ཙམ་གྱི་སར་འབར་མདེལ་ལ་ས་གནས་གྲོང་རྡལ་འདིའི་ཐོག་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དམག་དཔུང་གིས་ཨི་སི་ལམ་རྒྱལ་ཁམས་ཀྱི་རྟེན་གཞི་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པ་དང་། ཨ་མི་རི་ཀའི་མགྲིན་ཚབ་པ་ཞིག་གིས་གཟའ་འཁོར་གཅིག་གི་རྗེས་སུ་ང་ཚོའི་དམིགས་ཡུལ་ཆ་ཚང་འགྲུབ་སོང་ཞེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དྲག་པོའི་མི་སྣ་ཁག་གིས་གསུངས་དོན་བྱས་ན། གྲོང་ཁྱེར་མོ་སུལ་འདི་བཞིན་ཕྱིར་ལེན་གྱི་དམག་འཐབ་འདིའི་ནང་ལ་ཨི་རག་གི་དམག་དཔུང་གིས་གྲོང་ཁྱེར་གྱི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་800་ལྷག་ཙམ་ཞིག་ཨི་སི་ལམ་རྒྱལ་ཁམས་དབང་འོག་ནས་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། གྲོང་ཁྱེར་མོ་སུལ་འདི་བཞིན་ཨི་སི་ལམ་རྒྱལ་ཁམས་ཀྱིས་དབང་འཛིན་བྱས་ནས་ལོ་གཉིས་ཙམ་སོང་བའི་རིང་ལ། མངའ་ཁུལ་འདིའི་ནང་ལ་མི་མང་གི་ཐོག་ལ་དྲག་རྩུབ་ཆེན་པོས་དབང་བསྒྱུར་བྱས་པའི་རྗེས་ལ། ད་རེས་ཨི་རག་དང་ཁུར་ཏི་མི་རིགས་ཀྱི་པེ་ཤི་མར་ག་དམག་དཔུང་གིས་གྲོང་ཁྱེར་འདི་ཕྱིར་ལེན་བྱེད་རྒྱུར། གྲོང་ཁྱེར་འདི་བྱང་ཕྱོགས་དང་ལྷོ་ཕྱོགས། དེ་བཞིན་ཤར་ཕྱོགས་ནས་དཔུང་རྒོལ་རིམ་བཞིན་བྱེད་བཞིན་དུ། མཐའ་མ་གྲོང་ཁྱེར་མོ་སུལ་འདི་བཞིན་ཕྱིར་ལེན་བྱེད་རྒྱུའི་དམག་འཐབ་མཐའ་མ་འདི་ལ་ཁོང་ཚོར་རྒྱལ་ཁ་ཐོབ་རྒྱུའི་ཡིད་ཆེས་ཡོད་པ་རེད། དེའི་བར་ན་གྲོང་ཁྱེར་མོ་སུལ་གྱི་ཐོག་ལ་དམག་འཐབ་འདི་འགོ་ཚུགས་མ་ཐག་གྲོང་ཁྱེར་འདིའི་ནང་ལ་མི་མང་ས་ཡ་1་ལྷག་ཙམ་ཡོད་པ་དེ་དག་བྲོས་བྱོལ་དུ་འགྲོ་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། We continue to receive reports of depredations, including extrajudicial killings and summary དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། ཨི་སི་ལམ་རྒྱལ་ཁམས་ཀྱིས་གྲོང་ཁྱེར་མོ་སུལ་གྱི་ནང་ལ་མི་མང་པོ་ཞིག་དམར་གསོད་བཏང་བ་ཐེ་བའི་འགྲོ་བ་མི་སྤྱོད་ལས་འདས་པའི་ཁྲིམས་འགལ་གྱི་བྱ་སྤྱོད་རིམ་པ་ཞིག་སྤེལ་བའི་ཐོག་ལ་དྲི་ཞིབ་གནང་བཞིན་པ་དང་། རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་གིས་བརྗོད་དོན་བྱས་ན། སྐྱབས་བཅོལ་བའི་སྡོད་སྒར་འདིའི་ནང་ལ་ད་ལྟ་སྐྱབས་བཅོལ་བ་མི་ཚོགས་ཀྱིས་ཁེངས་ཟིན་པར་བརྟེན། གྲོང་ཁྱེར་མོ་སུལ་གྱི་མི་མང་ས་ཡ་1་དེ་དག་ཉེན་གཡོལ་དུ་འབྱོར་བའི་སྐབས་ལ། སྡོད་གནས་དང་དེ་མིན་གྱི་མཐུན་རྐྱེན་མི་འདང་བའི་དཀའ་ངལ་ཆེན་པོ་ཞིག་འཕྲད་ངེས་ཡིན་པ་རེད། བོད་མདོ་སྨད་རྔ་པ་ཀིརྟི་དགོན་དུ་ཀིརྟི་ཚང་གདན་ས་གོང་འོག་གཉིས་གཙོས་པའི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་10་པ་དེ་དབུ་འཛུགས་གནང་སྟེ། ཉིན་གྲངས་20འི་རིང་ལ་མདོ་དབུས་ཁམས་གསུམ་གྱི་མཁན་བླ་དགེ་བཤེས་རྣམ་པ་དང་ད་ག་ནང་བཞིན་སློབ་གཉེར་བ་བརྒྱ་ཕྲག་མང་པོ་ཞིག་གིས་ཚད་མའི་གཞུང་ཆེན་གྱི་ཐོག་ལ་རྩོད་སྒྲུབ་ཀྱི་བགྲོ་གླེང་དེ་གནང་ཡོད་པ་རེད། འདི་ག་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། བོད་མདོ་སྨད་རྔ་པ་ཀིརྟི་དགོན་དུ་ཉེ་ཆར་ཕྱི་ཟླ་10་པའི་ཚེས་10་ནས་དབུ་འཛུགས་བྱས་པའི་ཐོག་ནས་ཕྱི་ཚེས་23་གྱི་བར་ལ་ཉིན་གྲངས་20འི་རིང་ལ་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་དེ་ཐེངས་10་པ་དེ་ཚོགས་གནང་སྟེ། ཉིན་གྲངས་20་ཐམ་པའི་ཆོས་ཐོག་འདིའི་ནང་ལ་ཞུགས་པའི་སློབ་གཉེར་བ་རྣམས་ནི་ཕྱོགས་སྒྲའི་འཛིན་གྲྭ་ནས་བདེན་གཉིས་ཀྱི་འཛིན་གྲྭའི་བར་ལ་འཛིན་གྲྭ་12་ཀྱི་བར་ལ་ཆ་བགོས་དང་། ད་ག་ནང་བཞིན་བདུན་རེའི་མཚམས་སུ་མཚན་བཅད་དམ་བཅའ་རེ་དང་དགུན་ཆོས་ཀྱི་ཉིན་མཐའ་མ་ སྟེ། བོད་ཟླ་9་པའི་ཚེས་22་ཀྱི་ཉིན་མོ་རྒྱལ་བ་ལྷ་ལ་བབས་པའི་དུས་ཆེན་གྱི་མཚན་མོ་དེ་ལ་མཚན་ཕུད་དམ་བཅའ་ཆེན་མོ་བཅས་ཚོགས་ཡོད་པ་རེད། ཚད་མའི་དགུན་ཆོས་ཆེན་མོ་འདི་ནི་2007་ཀྱི་ལོ་ལ་གསར་དུ་འགོ་འཛུགས་གནང་སྟེ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན། ཀིརྟི་ཚང་གི་གདན་ས་ཆེ་ཁག་སྟག་ཚང་ལྷ་མོ་ཀིརྟི་དགོན་དང་རྔ་པ་ཀིརྟི་དགོན། མཚོ་བདུན་ཀིརྟི་དགོན་དང་ད་ག་ནང་བཞིན་ཧོར་ཚང་ཀིརྟི་དགོན་བཅས་ཀྱིས་ལོ་ལྟར་རེས་མོས་ཀྱི་གོ་སྒྲིག་གི་འོག་ལ་ཚོགས་གནང་ཡོད་པ་རེད། ཕྱི་ལོ་2007་ཀྱི་ལོ་ལ་ཚད་མའི་དགུན་ཆོས་ཆེན་མོ་འདི་ཐོག་མར་སྟག་ཚང་ལྷ་མོ་ཀིརྟི་དགོན་དུ་ཚོགས་པའི་སྐབས་དེ་ལ་ཀིརྟི་དགོན་ཁག་དགེ་འདུན་པ་3000་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། ཚད་མའི་དགུན་ཆོས་ཆེན་མོ་འདིའི་དམིགས་ཡུལ་གཙོ་བོ་དེ་ནི་ཀིརྟི་དགོན་ཁག་གཙོས་པའི་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་སློབ་གཉེར་བ་རྣམས་ཀྱི་རྩོད་རིག་ཡར་རྒྱས་དང་། ད་ག་ནང་བཞིན་བོད་རྒྱ་གི་ཚད་མ་གཞུང་ཆེན་ཁག་ལ་ཐོས་བསམ་སྒོམ་པ་དང་གོང་འཕེལ་གྱི་ཐོག་ནས་རྒྱལ་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་ཚད་དང་ལྡན་པ་ཞིག་འགྱུར་ཐབས་སུ་དགོངས་བཞེས་གནང་བ་ཞིག་ཡིན་པ་རེད། འོན་ཀྱང་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། དགུན་ཆོས་ཀྱི་སྐབས་མང་པོ་ཞིག་ལ་རྒྱ་ནག་སྲིད་གཞུང་གི་ཆབ་སྲིད་ཀྱི་དོགས་གཞིའི་རྒྱུ་མཚན་གྱི་དབང་ནས་གནས་ཚུལ་འདྲ་མིན་ལ་ཁ་གཡར་ནས་བཀག་འགོག་བྱས་པ་ལ་བརྟེན་ནས། ཆོས་ཕྱོགས་ཀྱི་བྱེད་སྒོ་འདི་རྒྱུན་སྲོལ་དང་ལམ་ལུགས་བཞིན་དུ་ཚོགས་མ་ཐུབ་པའི་ཐེངས་མང་པོ་ཡང་བྱུང་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བླ་བྲང་འཇིགས་མེད་མགོ་རིལ་ལགས་ནི་རྒྱ་ནག་གི་བཙོན་འཇུག་འོག་ནས་གློད་གྲོལ་ཐོབ་སྟེ་ད་ལྟ་ཁྱིམ་དུ་སླེབས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་པེ་ཅིན་དུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་འོད་ཟེར་ལགས་ཀྱིས་མདང་དགོང་ཊུ་ཝི་ཊར་ཟེར་བའི་འཕྲིན་ཐུང་ནང་དུ། དེ་རིང་ཁྱེད་ཁྱིམ་དུ་ལོག་པའི་སྐད་ཆ་ཐོས་པ་དང་ང་ལ་བཟོད་ཐབས་མེད་པར་མིག་ཆུ་ཤོར་ཞེས་བྲིས་འདུག། བླ་བྲང་འཇིགས་མེད་མགོ་རིལ་ལགས་ནི་ཕྱི་ལོ་2011་གི་ཟླ་བ་8་པའི་ཚེས་20་ཉིན་འཛིན་བཟུང་བྱས་པ་དང་། 2014་ལོའི་ཟླ་བ་9་པའི་ཚེས་5་གི་ཉིན་ལན་ཀྲུའུ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་ངན་སྐུལ་བྱས་པའི་ཉེས་འཛུགས་འོག་ལོ་5་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་རེད། ཡོངས་གྲགས་སུ་འཇིགས་མེད་མགོ་རིལ་ཞེས་འབོད་པའི་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ནི། དེ་སྔོན་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་དོ་དམ་ལྷན་ཁང་གི་འགན་འཛིན་གཞོན་པ་ཡིན་པ་དང་། ད་ལྟ་དགུང་ལོ་50་ཟིན་ཡོད། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་སྲིད་ཇུས་ལག་བསྟར་བྱེད་བཞིན་པའི་གནས་ཚུལ་བརྙན་པར་ནང་གསལ་སྟོན་བྱས་པ་ཞིག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ནང་བསྟན་པ་རེད། ད་ལོ་ཟླ་བ་3་པའི་ནང་རྒྱ་ནག་གཞུང་གིས་འཇིགས་མེད་མགོ་རིལ་ཁོང་སྨན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཀྱང་ཐོན་པ་རེད། འཇིགས་མེད་མགོ་རིལ་ལགས་ནི་ད་རག་བར་རྒྱ་ནག་གཞུང་གིས་ཐེངས་བཞི་ལ་འཛིན་བཟུང་དང་བཀག་ཉར་བྱས་པ་དང་། ད་ལྟའི་གཟུགས་པོའི་གནས་སྟངས་ག་འདྲ་ཞིག་ཡིན་པ་ཤེས་རྟོགས་བྱུང་མེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།